དེ་གི་ད་རབ་བྱུང་17པ་གི་ནང་གི་ལོ་ཆི་མོ་ཟིག་འགོར་དོ་གི་དེ་ད་རབ་བྱུང་གཅིག་ག་ལོ་60ཐམ་པ་ནི། 60ཐམ་པ་ཟིག་གི་16ཚར་དོ་ནི། དེ་ཟེར་གཅིག་བསྒྱུར་ཡི་ད་དེ་དེའི་ལོ་ཚོགས་དེ་ད་ལྟ་གོང་ནས་ལོ་1504ཡོད་ནོ། དེའི་སྟེང་ང་མེ་མཁའ་རྒྱ་མཚོའི་ལོ་དེ་བསྟན། དེའི་ནང་ང་ད་རབ་བྱུང་16པ་གི་ལོ་ཚོགས་དེ་བསྣན། དེ་གི་རབ་བྱུང་17པ་གི་ལོ་ཆི་ནན་ནོ་ཚར་རོ་ན་དེ་གཅིག་བསྣན་དུས་ད་2019ལོ་ཁྲིག་སོ་ཁྲིག་སོ་གི་འགྱོ་ནི་རེད་ཡ། ད་ཨ་ཆུ་ད་ཐེངས་རྩིས་ཁྲིག་གི་མེད་ནི་གི། སྲེག་གཞོང་ར་ས་གཞོང་ར་དེ་ཚོ་ལག་ཡོད་ནི་མ་རེད་ར། དེ་རིང་འདི་གཅིག་བཤད་ན་ཁྱེད་རྣམ་པ་ཕྱིར་ར་ཕེབས་པ་དུ་ད་ཡིན་ན་མིན་གི་འདིའི་ལོ་ཚིགས་འདི་གཅིག་རྩིས་ར་ཁྲིག་སེ་འགྱོ་ནི་རེད། ད་ཨ་སུའི་ཆོས་རྒྱལ་བདུན་དང་རིགས་ལྡན་25། བྱང་ཕྱོགས་ཤམ་བྷ་ལའི་ཡུལ་གི་ཆོས་རྒྱལ་བདུན་དང་རིགས་ལྡན་25ར་དེ་ཚོའི་ལོ་ཚིགས་དེ་རྩིས་ཡོང་དུས་ད་དུས་འཁོར་གི་རྒྱུན་འདི་བསྟན་ནས་ལོ་ཆི་མོ་ཟིག་འགོར་ཡོད་ནི་འདི་ཆ་ཚང་ཤེས་ནི་རེད་ཡ། ད་དེ་ན་ད་དེའི་རྩིས་ཡོང་དུས་ད་སངས་རྒྱས་བཅོམ་ལྡན་འདས་སྐུ་འདི་མངོན་པར་རྫོགས་པ་སངས་རྒྱས་ཕྱི་ལོ་ལ་དུས་འཁོར་གི་རྒྱུན་འདི་གསུངས་ནི་མིན་ནོ། སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པའི་ལོ་དེ་ལ་གསུངས་ནི་ཡིན་ནོ། ད་ལོ་ཚོགས་འདི་རྩིས་ཡོང་དུས་ད་དུས་འཁོར་ཕུག་ལུགས་ཀྱི་ལུགས་གཞིར་བཞག་ཡོང་ན་ད་ཁྲིག་སེ་འགྱོ་ནི་རེད་ཡ། ད་དེའི་རྒྱུ་མཚན་གྱིས་ངེས་པ་ཟིག་རྙེད་རྒྱུ་ཡོད་ནི། ཨ་སུའི་ཀ་ར་སོ་ཡིན་ན་ཀ་ར་ཟོས་བཞག་ན་ཀ་ར་དེ་མངར་རོ་ཟེར་ནོ་རང་གིས་ཤེས་སོང་ན་གཅིག་གིས་ཁྱོད་ཀ་ར་མ་ཟ་མ་གཏོགས་ཁ་ཚ་ནི་རེད་ཟེར་ན་ཁྱོས་ཁ་ཉན་ནི་མ་རེད། ད་ཁོས་ཤེས་ནི་རེད། ཁོས་ཀ་ར་ཟོས་མྱོང་བ་ཀ་ར་ཀ་འདི་མངར་རོ་ཡིན་བསམ་རྒྱུ། དཔེ་དེ་བཞིན་དུ་ལོ་ཚོགས་འདི་ཚོ་དེ་རིམ་པ་བཞིན་དུ་རྩིས་ཡོང་དུས་ཨོ་ད་འདི་ད་ཐོ་ཐུག་གི་འདི་རྒྱུ་མཚན་དང་གནས་ལུགས་ཡོད་གི་བསམ་རྒྱུ་ཡོད་ནི་རེད་ད། དེའི་རྒྱུ་མཚན་གྱིས་རྒྱ་མཚོ་རྣམ་རྒྱལ་གྱི་ལོ་182། དེ་གི་11པ་དུས་ཀྱི་གཤིན་རྗེ་གཤེད་ཀྱི་སྤྲུལ་པ་རིགས་ལྡན་རྒྱ་སྐུའི་ལོ་221གི་ཡིན་ལ། ཆོས་བསྟན་པའི་དེ་གཉིས་ཀྱི་ལོ་གྲངས་བསྡོམས་པའི་མིང་ལ་མེ་མཁའ་རྒྱ་མཚོ་ཞེས་གྲགས་སོ། ད་གསལ་བོ་གསལ་བོ་བྲིས་བཞག་ནི་དེ་རེད། དེས་ན་དུས་འཁོར་ལུགས་ཀྱི་མེ་མཁའ་རྒྱ་མཚོ་ནི་སྤྱི་ལོ་624གི་ལོར་འགོ་ཚུགས་ཤིང་། སྤྱི་ལོ་1027གི་ལོར་མཇུག་རྫོགས་པ་ཡིན་ལ། མེ་མཁའ་རྒྱ་མཚོ་མཇུག་རྫོགས་པ་དང་རབ་བྱུང་དང་པོའི་མེ་ཡོས་ལོ་ཤར་བ། ད་རབ་བྱུང་དང་པོ་གི་མེ་ཡོས་ལོ། རབ་བྱུང་དང་པོ་དེ་ཚིག་དེ་ལོ་རྒན་60གི་ནང་གི་མེ་ཡོས་ལོ་ཟིག་ག་ཁེལ་བ་ནི་རེད། ད་རིགས་ལྡན་12པ་ཁྲིར་བཞུགས་པ་གསུམ་དུས་མཉམ་མོ། ལོ་ཚིགས་འདི་ནི་ཆོས་རིག་གཉིས་ཀྱིས་བསྡུས་པའི་ལོ་རྒྱུས་ཀྱི་སྐབས་མང་བོ་ཞིག་ལ་མི་འགྱུར་བའི་གཟེར་ལྟར་ཧ་ཅང་མཁོ་གལ་ཆེ་བ་ཞིག་གོ་དེ་ཟེར། ད་འདི་གནད་འགག་ཆེ་པོ་རེད། འོ་ད་མེ་མཁའ་རྒྱ་མཚོའི་ལོ་རྫོགས་པ་དང་རབ་བྱུང་དང་པོའི་མེ་ཡོས་ལོ་ཤར་བ། རིགས་ལྡན་12པ་ཁྲིར་བཞུགས་པ་གསུམ་དུས་མཉམ་མོ། ལོ་ཚིགས་འདི་ད་ཆོས་དམ་པའི་ཆོས་ལ་སྦྱར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འདས་ལོ་ཟེར་གོ་ནོ་དེ་ཧ་ལས་པ་གི་འབྲེལ་བ་ཟབ་མོ་ཡོད་ནི། ད་རིག་གནས་ལ་བཤད་ན་འདུག་ན་བཤད་མ་དགོས། ཆོས་རིག་གཉིས་ཀྱིས་བསྡུས་པའི་ལོ་རྒྱུས་ཀྱི་སྐབས་མང་བོ་ཟིག་ག་ད་ཚོས་ཕན་ཚུན་ན་ཅིག་ཤིང་ཟིག་ཡིན་ན་མདུན་ཅོག་ལྟ་བུ་ཟིག་ན་ཁིར་གི་འཛེར་མ་གི་བཟུང་བཞག་ན་མི་ལོག་ནོ། དཔེ་དེ་བཞིན་དུ་ལོ་རྒྱུས་ཕན་ཚུན་ན་མི་འཆུག་ཆ་གི་ད་འཛེར་མ་འདྲ་འདྲ་བོ་རེད་དེ་ཟེར་ན་མི་འགྱུར་བའི་གཟེར་ལྟར་ཧ་ཅང་མཁོ་གལ་ཆེ་བ་ཞིག་གོ་དེ་ཟེར། འོ་ད། དེ་ཡོང་རྒྱུ་ཡིན་ན་ད་རིམ་པ་བཞིན་དུ་ལོ། མེ་མཁའ་རྒྱ་མཚོ་དེ་ཁ་སྣན་འཇོག་རྒྱུ་ཡིན་ན། ལོ་1500གི་སྟེང་ང་དེ་400སྣན་འཇོག་ཟིན་མོ། ལོ་1907འགོར་དོ་ག་ད། ལོ་1707ཚར་དོ་ན་ད་ཆོས་རྒྱལ་བདུན་དང་རིགས་ལྡན་12པ་གི་ཚང་མ་རིམ་པ་བཞིན་དུ་ཡོང་ན་དེ་གི་ད་རིགས་ལྡན། ཡ་དེ་རེད། གོང་གི་རིགས་ལྡན་11པ་ཁྲིར་བཞུགས་པའི་ལོ་དེ་གང་རེད་ཟེར་དུས་སྤྱི་ལོ་806གི་ལོ་རེད། དེར་བྱེད་རྩིས་ཀྱི་འགོ་ཚུགས་པ་ཡིན་ནོ་དེ་ཟེར། ད་བྱེད་རྩིས་ཟེར་རྒྱུ་ཡོད་ནི་རེད། ཚུལ་འདི་གཞུང་སུའི་ནང་ད་ཀླ་ཀློའི་ཆོས་དེ་དར་བ་གི་རྗེས་སུ་ད་བྱེད་རྩིས་འདི་ཡོང་ནི་རེད། ད་འདི་ཀླ་ཀློ་བ་ཀླ་ཀློ་བ་ཟེར་གོ་ནོ་ཁ་ཆེ་བ་དང་དོན་གཅིག་རེད་ནི། དེ་གི་ད་དེ་མ་ཧཱ་མོ་ཏི་ཟེར། མ་ཧཱ་མོ་ཏི་ཟེར་གོ་ནོ་སྦྲང་རྩིའི་བློ་གྲོས་ཟེར་ནི་རེད། བོད་སྐད་ཀྱི་སྦྲང་རྩིའི་བློ་གྲོས་ཟེར་ནི། དེ་ད་སྤྱི་ལོ་624གི་ལོ་ད་ཁ་ཆེའི་ཡུལ་དུ་བཙུགས་པའི་ཆོས་ལུགས་དེ་འགོ་བརྩམས་པ་ནས་བཟུང་སྟེ་ད་ཀླ་ཀློའི་ཆོས་ལུགས་ཟེར་གོ་ནོ་དེ་འགོ་བརྩམས་ནི། དེ་ན་ཀླ་ཀློའི་ཆོས་ལུགས་འདི་ལོ་ག་ཚོད་གནས་ནི་རེད། ད་འདི་ཁ་ཆེའི་ཆོས་ལུགས་འདི་ལོ་ག་ཚོད་གནས་ནི། ཀླ་ཀློའི་བསྟན་པ་གནས་པའི་ཚད་འདྲ་སོའི་དུས་འཁོར་གྱི་རྒྱུད་ཀྱི་ནང་གསལ་བོ་གསུངས་བཞག་ནི། ད་ཀླ་ཀློའི་བསྟན་པའི་གནས་ཚད་ལ་མི་ལོ་1800ཡོད་དུ་ཟེར་གོ་གི་ཡ་ད། ལོ་1800། ད་སྤྱི་ལོ་624གི་ལོ་འགོ་བརྩམས་སོང་ལ། ད་ལོ་1800ཡིན་ན་ད་རུང་འདི་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་དུས་ད་ཀླ་ཀློའི་ཆོས་དེ་འདུམ་འགྱོ་ནི་རེད་ཡ། ད་དེ་བརྩིས་ཡོང་ན་ཁྲིག་སེ་ཞིག་འགྱོ་ནི་རེད། ད་ང་ཚོའི་གསེར་གཞོང་སོང་ན་དེ་མིན་སོང་བ་ནི། དེ་ནས་དེས་ན་རིགས་ལྡན་ཉི་མ་ནས་དྲག་པོ་འཁོར་ལོ་ཅན་གྱི་བར་རིགས་ལྡན་14ས་ལོ་100རེ་ཆོས་བསྟན་ཕྱིར་ན་1400། དེ་ཉིད་མེ་མཁའ་རྒྱ་མཚོ་ལ་བསྣན་པའི་ཀླ་ཀློའི་གནས་ཚད་ནི་1800ར་སོང་བ་དང་དུ་བརྗོད་ནི་རེད། ལོ་1800གནས་གི་ཟེར་གི་ཁ་ཆེའི་ཆོས་ལུགས་འདི། ད་དེང་སྐབས་ཁ་ཆེའི་ཆོས་ལུགས་ཡ་མཚན་དར་གི་ཡོད་ནི་རེད། ད་འཛམ་གླིང་ཡོངས་སུ་རྫོགས་པ་ད་ཆོས་ལུགས་འདི་གི་དབང་བསྒྱུར་ཡོང་གི་དུ་ཟེར་གི། དེང་སྐབས་བལྟས་ན་རེ་ཞིག་ག་དེ་ཡི་ད་དེ་ད་ལོ་400ལྷག་ཙམ་འགོར་དུས་ད་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་ཡི་ད་དེ་ད་ཀླ་ཀློའི་ཆོས་ལུགས་འདི་ནུབ་པར་བྱེད་གི་དུ་ཟེར་གི་ནི། ད་འདི་སོ་ཡིན་གྱི་ན་ར། དེར་ལོ་1800ལ་གནས་གི་ཟེར། ད་སྤྱི་ལོ་624གི་ལོ་ནས་འགོ་བརྩམས་ནས་ལོ་1800ར་གནས་གི་ཟེར། ད་དེ་ཡི་གསུང་གི། གང་ལྟར་ཀྱང་སྤྱི་ལོ་624གི་ལོ་ནས་འགོ་བརྩམས་ནས་ད་དེ་མ་འོངས་པ་ན། སྤྱི་ལོ་2427གི་ལོ། ད་ལྟ་ལོ་2019ལོ་རེད་ཡ། སྤྱི་ལོ་2427གི་ལོ་ད་ཁ་ཆེའི་ཆོས་ལུགས་འདི་ནུབ་རྒྱུ་རེད་དུ་ཟེར་གོ་ནི་རེད་ཡ། ད་ཁ་འཁྲུག་ན་ན་ལེན་ན་དང་ར་ད་ཆོས་གཞུང་གི་ནང་དེ་མོ་གསུངས་ནི། རིགས་ལྡན་ད་མ་འོངས་པ་ན་རིགས་ལྡན་གྲགས་པའི་ཆོས་འཁོར་བསྐོར་དགོས་ག་ད་ཁྱེད་རྣམ་པ་གི་ར་དུས་འཁོར་གི་ད་འདི་བསྐྱེད་རྫོགས་ཉམས་ལེན་ཡེད་གོ་ནི་ཏག་ཏག་རེད། གཞུང་ར་ལོ་རྒྱུས་དེ་ཙི་གེ་ཟིག་ཡོད་ནི་རེད། ད་མ་མཐའ་ཡིན་ན་ད་རིགས་ལྡན་གྲགས་པའི་ཆོས་འཁོར་བསྐོར་གྱི་རེད། རིགས་ལྡན་གྲགས་པའི་ཆོས་འཁོར་བསྐོར་ཟེར་གོ་ནོ་ཆི་ཟིག་གི་དོན་དུ་ད་ཁ་ཆེའི་ཆོས་ལུགས་འདི་དང་ཕན་ཚུན་ན་དེ་དྲག་པོའི་འདི་དབང་བསྒྱུར་བྱས་ཡི་ད་དེ་ཁ་ཆེའི་ཆོས་ལུགས་འདི་མེད་པར་བྱེད་རྒྱུ་དེའི་དོན་དག་གསུང་གི་ཡོད་ཀ་དེས་ན་ད་དེ་ནམ་ཟིག་ཡིན་ནི་རེད་ཟེར་ན་སྤྱི་ལོ་ད་ལྟ་ཨ་ཅེ་དུས་འཁོར་ཆོས་འབྱུང་གསུང་གོ་གི་མོ། སྤྱི་ལོ་2000། ད་ད་ལོ་མཚོན་བྱས་ན་སྤྱི་ལོ་2019གི་ལོ་རེད་མོ། ད་མ་འོངས་པ་ན་སྤྱི་ལོ་2427གི་ལོ། ད་འདི་རིགས་ལྡན་གྲགས་པའི་ཆོས་འཁོར་བསྐོར་ཡི་ད་འདི་ཁ་ཆེའི་ཆོས་ལུགས་འདི་མེད་པར་བྱེད་འཇོག་གི་ད་གསུང་གོ་གི་ད། དེས་ན་དེ་རེད། དེའི་རྒྱུ་མཚན་གྱིས་དེའི་མྱིང་ང་ཀླ་ཀློའི་བསྟན་པ་གི་འདི་བསྟན་པའི་གནས་ཚུལ་དུ་ཟེར་ནི་འདི་ར་ཡིན་ད་མིན་གི་ཤེས་དགོས་རྒྱུ་དེ་དེ་ལྟ་བུ་ཟིག་རེད། དེ་གི་ད་ད་ཅི་ད་ལྟ་བཤད་གི་ཡོད་ནོ་དེ་བྱེད་རྩིས་བྱེད་རྩིས་ཟེར་ནི་དེ་བཤད་གི་ཡོད་ནོ་རེད་མོ། ད་བྱེད་རྩིས་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་ན། དེ་འདི་ཤིང་སྤྲེལ་ཨུ་ཚུགས་རྩིས་གཞུང་ཉིན་བྱེད་སྣང་བ་ཟེར་གོ་ནོ་ནང་དེ་མོ་གསུངས་ནི། ཤིང་སྤྲེལ་སྦྲང་རྩིའི་བློ་གྲོས་ནི། མ་མཁར་བཞུགས་ཤིང་མུ་སྟེགས་པའི། བྱེད་རྩིས་བྱུང་དང་དུས་མཉམ་པར། རྒྱ་མཚོ་རྣམ་རྒྱལ་ཁྲིར་ཕེབས་ཏེ། ལོ་182བར་དུ་བཞུགས་གསུང་གོ་ནོ་ར། ད་དེའི་འགྲེལ་བ་ཟེར་རྣམ་འགྲེལ་གསེར་གྱི་ཤིང་རྟ་ཟེར་གོ་ནོ་དེའི་ནང་ལོ་ཆེན་དྷརྨ་ཤྲཱི་གིས་གསུངས་རེད། ཀླ་ཀློའི་ཆོས་ལ་མུ་སྟེགས་པ་རྣམས་ཀྱང་ཞུགས་པའི་དབང་གིས་དུས་དེར་ཕྲག་དོག་གི་བསམ་པས་གཞན་གྱིས་མི་ཤེས་པར་བྱ་བའི་ཕྱིར་དུ་སྐར་རྩིས་ཀྱི་གྲུབ་པའི་མཐའ་སྦས་ཏེ། ཉུང་ངུས་བྱེད་པ་ཞེས་བྱ་བའི་རྩིས་རེ་ཞིག་གི་བར་དུ་གཟའ་སྐར་གྱི་འགྲོས་སོགས་རྟོགས་པར་སླ་བ་ལག་ལེན་བྱས་ཏེ་བསྡད་ཡང་མ་འོངས་པ་ན་གཟའ་སྐར་གྱི་འགྲོས་མི་ཤེས་པའི་རྩིས་ཀྱི་གྲུབ་མཐའ་སྦས་པ་ཞིག་བརྩམས་པས། སྐར་མཁན་མཐའ་དག་རང་རང་གི་ལུགས་དོར་ནས་ཚམ་ཚོམ་མེད་པར་དེ་ལ་འཇུག་པས་ཆུ་བོ་ཤི་ཏིའི་ལྷོར་མུ་སྟེགས་པའི་གྲུབ་པའི་མཐའ་བཞི་ཉམས་པར་བྱས་ཏེ་དུ་གསུངས། ད་ཡིན་རྒྱུ་དུ་ཅིག་དུས་འཁོར་རྩ་རྒྱུད་དུ་དར་བསྡད་ཡོད་ཀ་ད་གི་ད་དུས་འཁོར་བསྡུས་རྒྱུད་དུ་དར་བསྡད་ཡོད་ཀ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྩིས་ཀྱི་གཞུང་དུ་ཡ་མཚན་དུ་དར་བར་བྱས་བསྡད་དེ། དེ་མི་ཁ་ཆེ་བ་རྣམས་ཀྱི་ཙི་གེ་ཟིག་གོ་བདེ་མོ་ཟིག་ལག་ལེན་བདེ་མོ་ཟིག་སྲོལ་གཏོད་བྱས་ད་དེ་མང་བོ་ཟིག་གི་རྩིས་གཞུང་གི་དེ་དཔལ་དུས་ཀྱི་འཁོར་ལོའི་རྩིས་གཞུང་བ་སྦྱོང་བ་བྱེད་རྒྱུ་བོ་དེ་ཙིག་གོ་སྐབས་འདྲ་ནོ་མེད་པར་བྱས་བཞག་ཟིག་དེའི་མྱིང་ང་ད་བྱེད་རྩིས་ཟེར་ནི་རེད། ད་སྟབས་བདེ་མོ་ཟེར་ནོ། བྱེད་རྩིས་བྱེད་རྩིས་ཟེར་གོ་ནོ་དེ་དེ་རེད། ད་འདི་ནི་འདིའི་ནང་ཨ་ཅེ་ཉུང་ཉུང་ཟིག་བཤད་བཞག་ནོ། བྱེད་རྩིས་ཟེར་ནི་འདིའི་ནང་ཅིག་བྲིས་བཞག་ནོ་དེ་དེ་རེད། གོང་གི་རིགས་ལྡན་11པ་ཁྲིར་བཞུགས་པའི་ལོ་དེར་བྱེད་རྩིས་ཀྱི་འགོ་ཚུགས་པ་ཡིན་ནོ་ཟེར་གོ་ནོ། བྱེད་རྩིས་ཟེར་ན་དེ་མོ་ཟེར། ད་གི་ད་རབ་བྱུང་དང་པོའི་མེ་ཡོས་ཏེ་སྤྱི་ལོ་1027། ད་འདི་རེད་ཡ། ད་རབ་བྱུང་ཚུགས་བཞག་ནི་རེད། ད་རབ་བྱུང་གཅིག་ག་ལོ་60ཐམ་པ་ཡོད་ནི་རེད། ད་ཨ་སུ་དེ་སྤྱི་ལོ་ཟེར་གོ་ནོ་དེ་ཡེ་ཤུ་མ་ཤི་ཀ་འཁྲུངས་ལོ་ནས་བརྩིས་ཏེ་ཡོང་ནི་རེད། ད་གི་ད་སྤྱི་ལོ་གཅིག་ག་འདི་དུས་རབས་གཅིག་ལ་ལོ་100ཐམ་པ་ཡོད་ནི་རེད། ད་ཅིག་དེང་སྐབས་དུས་རབས་21པ་ཟེར་གོ་ག་ད་སྤྱི་ལོ་ལ་བརྟེན་ནས་བཤད་ན་དུས་རབས་གཅིག་ལ་ལོ་100ཐམ་པ། ལོ་རབས་གཅིག་ལ་ལོ་10ཐམ་པ་ཡོད་ནི། ད་ལོ་རབས་60པ་ལོ་རབས་70པ་ཟེར་གོ་དུས་ལོ་10རེ་10རེ་ཡོད་ནི། དེ་འདི་སྤྱི་ལོ་ལ་བརྟེན་ནས་བཤད་དགོས་ནི། ད་རབ་བྱུང་རབ་བྱུང་ཟེར་གོ་ནོ་འདི་རེད་ཡ། ད་སྤྱི་ལོ་1027གི་ལོ་ད་རབ་བྱུང་དང་པོ་གི་འགོ་ཚུགས་ནི། དེ་ནས་བཟུང་སྟེ་ལོ་60ཐམ་པ་འགོར་དུས་རབ་བྱུང་གཉིས་པ། ད་གི་ད་རབ་བྱུང་གསུམ་པ། ད་བོད་ཀྱི་ལོ་རྒྱུས་ཟིག་ག་ལྟ་ནི་ཟིག་ཡིན་དུས་རབ་བྱུང་གི་ནང་ནས་བཤད་དོན་ནི་རེད། སངས་རྒྱས་འདས་ལོ་ལ་རབ་བྱུང་གཉིས་ཀ་རྐྱང་རྐྱང་གི་བཤད་དུ་ཡོང་བ་ནི། དེའི་རྒྱུ་མཚན་གྱིས་འདི་ཡིན་གཅིག་མིན་གཅིག་ཤེས་དགོས་ནི་རེད། ད་བོད་རྒྱལ་ལོ་ཟེར་རྒྱུ་ཟིག་རབ་བྱུང་ཟེར་རྒྱུ་ཟིག་སངས་རྒྱས་འདས་ལོ་ཟེར་རྒྱུ་ཟིག་མེ་མཁའ་རྒྱ་མཚོ་ཟེར་རྒྱུ་འདི་ཚོ་ད་མ་ཤེས་ན་ལོ་རྒྱུས་ངོ་མ་ཟིག་ག་ལྟ་རྒྱུ་གཅིག་གི་དཀའ་མོ་འདྲ་ནི་དེ་མོ་ཟིག་རེད། ད་གང་ལྟར་ཀྱང་རབ་བྱུང་དང་པོའི་མེ་ཡོས་ཏེ་སྤྱི་ལོ་1027གི་ལོར་རིགས་ལྡན་12པ་ཉི་མ་ཁྲིར་བཞུགས་ཏེ་ལོ་བརྒྱར་ཆོས་བསྟན་རྗེས་རིམ་བཞིན་ད། དེ་ཆོས་རྒྱལ་བདུན་གི་ལོ་604། དེ་གི་ད་ཆོས་རྒྱལ་འདི་རིགས་ལྡན་དགུ་གི་ལོ་900། དེ་གི་ད་10པ་དང་11པ་གཉིས་གི་ལོ་403། ད་ཡང་རིགས་ལྡན་རིམ་པ་བཞིན་དུ་ལོ་100རེ་100རེ། ད་སྣ་ཚོགས་གཟུགས་ཅན་ཟླ་བའི་འོད། 14པ་ཟླ་བའི་འོད། 15པ་རིགས་ལྡན་མཐའ་ཡས། 16པ་རིགས་ལྡན་ས་སྐྱོང་། 17པ་རིགས་ལྡན་དཔལ་སྐྱོང་། 18པ་རིགས་ལྡན་སེང་གེ། 19པ་རིགས་ལྡན་རྣམ་པར་གནོན། 20པ་རིགས་ལྡན་སྟོབས་ལྡན་རྣམས་ཁྲིར་བཞུགས་ཏེ་ལོ་100རེ་ཆོས་བསྟན་ཟེར་ཏེ། ད་རིགས་ལྡན་དགུ་ཡོད་ནི་རེད། ད་འདི་ལོ་900བ་སོང་ནི་རེད་ད། དེའི་སྟེང་དེ་ཐ་མ་ཅིག་ལོ་1000ར་དེ་གི་907ཡོད་དམ། ད་དེའི་སྟེང་ལོ་900བསྣན་དགོས་ནི། ད་ལོ་2807འགོར་བསྡད་ནི་རེད་ད། ལོ་2807འགོར་ཚར་ནི་རེད་ད། དེ་གི་ད་གང་རེད་ཟེར་ཏེ། ད་ཅི་ལོ་སྟོང་ཚོ་སྤྱི་ལོ་སྔོན་གྱི་ལོ་881གི་ལོ་བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་ནི་ཡིན་དམ། ད་881གི་ནང་ནས་ད་འདི་76འདྲ་ཟིག་མ་གཏོགས་ལྷག་ནི་མ་རེད་ཡ། ད་དེ་རིམ་པ་བཞིན་དུ་མར་ཡོང་དགོས་ནི་དེ། དེའི་རབ་རྒྱལ་མེ་ཡོས་ལོར་ད་སྤྱི་ལོ་གི་དབང་དུ་བྱས་ན་སྤྱི་ལོ་ 1927གི་ལོར་རིགས་ལྡན་21པ་ཟེར་གོ་ནོ་དེ་མ་འགགས་པ་ཁྲི་ལ་བཞུགས་བཞག་ཟེར་ཡ། ད་འདི་ཤེས་དགོས་ནི་ཡིན་གཅིག་མིན་གཅིག་གི་ཤེས་ཡ། ད་སྐབས་ད་ཨ་སུ་རྒྱལ་ས་འདྲ་ནོ་བྱང་ཕྱོགས་ཤམ་བྷ་ལའི་ཡུལ་གི་རྒྱལ་པོ་སུ་ཡིན་ནི་རེད་ཟེར་ན། དེང་སྐབས་ཀྱི་རྒྱལ་པོ་རིགས་ལྡན་མ་འགགས་པ་ཡིན་ནི། རིགས་ལྡན་མ་འགགས་པ་ནམ་ཟིག་ག་ཁྲི་ལ་བཞུགས་ནི་རེད་ཟེར་ན། སྤྱི་ལོ་1927གི་ལོ་ཁྲི་ལ་བཞུགས་ནི་རེད། ད་གི་ད་ལོ་100ཐམ་པ་བཞུགས་དགོས་ག། དེས་ན་ད་སྤྱི་ལོ་2027གི་ལོ་ད་རིགས་ལྡན་མ་འགགས་པ་ཁྲི་ལ་ཕེབས་དགོས་ག། ད་གི་ད་རིགས་ལྡན་མ་འགགས་པ་ཁྲི་ལ་ཚར་སོང་དུས་ད་རིགས་ལྡན་21པ་ར་22པ་23པ་24པ་དེ་ལོ་300ཡོད་ག། ད་རིགས་ལྡན་25པ་རིགས་ལྡན་འཇམ་དཔལ་དྲག་པོ་འདི་རིགས་ལྡན་དྲག་པོ་ར། རིགས་ལྡན་དྲག་པོ་ཅན་ལོ་100ཐམ་པ་ཁྲི་ལ་བཞུགས་ནི་རེད། ལོ་97གི་སྟེང་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་འཇོག་ནི་རེད། ད་ལོ་397། དེའི་སྟེང་ད་རིགས་ལྡན་21པ་མ་འགགས་པ་འདི་ཁྲི་ལ་བཞུགས་གི་ལོ་ཆི་མོ་ཟིག་ན། དེའི་ལོ་གི་ད་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་རྒྱུ་ཡིན། དེའི་རྒྱུ་མཚན་ནི་ངི་ཁ་རྩང་ང་ཚོའི་དུས་འཁོར་གི་བསྟོད་པ་ར་དེ་ཚོའི་ནང་ལོ་ནི་700ཙམ་ཞིག་རྫོགས་པ་ན་གསུང་གི་ནོ་དེ་ནོར་བ་རེད། ལོ་ནི་400ཙམ་ཞིག་རྫོགས་པ་ན་དེ་ཟེར་དགོས་ནི་རེད་གསུང་གོ་གི། ད་འུ་ཅུའི་ས་ཆ་འདི་པཎ་ཆེན་སྐུ་ཕྲེང་10པ་སང་ཕེབས་དུས་ཡ་མཚན་གི་སྔ་གི་མོ། ང་ཚོ་ད་ཆུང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 ་རེད། དགེ་རིགས་ཆུང་ཆུང་རེད་ར། དེ་བརྗེད་རྒྱུ་སྤྱིར་ན་མེད་གི། ཁིར་སང་གི་དེ་ལུང་གནང་ད་ཡ། ད་ང་ཚོའི་དུས་འཁོར་གི་བསྟོད་པ་དེ་གི་ལུང་གནང་ཡིན། དེ་གི་མ་ར་ངི་དེ་སྔ་ན་བློ་བཟུང་ཡ། ང་ཆུང་དུས་ད་དགོན་པའི་ནང་དགེ་རྒན་བཙན་པོ་ཡོད་གི་མོ། ད་པཎ་ཆེན་རིན་པོ་ཆེ་ཕེབས་རྒྱུ་རེད་ཟེར། ད་ཆུང་དུས་ནས་བློ་བཟུང་ངི་དེ་འདོན་ཤེས་ཡ། ད་རིགས་ལྡན་ལོ་ནི་700ཙམ་ཅིག་རྫོགས་པ་ན་ཟེར་དེ་ཡི་བློ་བཟུང་ནི་རེད། ཁིར་སང་གི་ལུང་གནང་གི་ཡོད་དུས་འགྲེལ་བཤད་གནང་ཡིན། ད་ལོ་ནི་400ཙམ་ཅིག་རྫོགས་པ་ན་དེ་ཟེར་དགོས་ནི་རེད། ད་ཆི་ཟིག་ཡིན་ན་བསམ་ནས། སྤྱིར་ན་དེ་ངི་འདང་རྒྱབ་གི། ད་དགེ་རིགས་ཙི་གེ་ཙི་གེ་ད་ཆི་ཟིག་ནོར་སོང་ནས་ན་བསམ། ད་རྗེས་ནས་དུས་འཁོར་གི་གཞུང་བ་ཙི་གེ་སྦྱངས། ལྷག་པར་སྐར་རྩིས་ར་དེ་སྦྱངས་ཡོང་དུས་ད་ལོ་400 700ཟིག་སྤྱིར་ན་ཡོད་གི་མ་ཡོད་ནི་རེད། ད་ལོ་400ཙམ་ཅིག་རྫོགས་པ་ན་ཟེར་གོ་ནི་དེ་ད་རྒྱུ་མཚན་དེའི་དབང་གིས་ཡིན་ཟེར། ད་དེ་ལོ་ཚིགས་དེ་ནོར་བསྡད་ཡོད་གི་ཟེར། དེ་མོ་སོང་ནོ་བརྗེད་རྒྱུ་མེད་གི། དེ་རེད། ད་གང་ལྟར་ཀྱང་རིགས་ལྡན་21པ་དེ་སྤྱི་ལོ་1927གི་ལོ་ཁྲི་ལ་བཞུགས་ཟེར། དེས་ན་ད་ཁྲི་ལ་བཞུགས་ནས་ད་ལོ་ཟེར། ངས་དཔེ་ཆ་འདི་བརྩམས་གི་དུས་སྤྱི་ལོ་2010ཐམ་པ་ལོ། ད་ལོ་ལོ་14པ་ཡིན་ལ་ཟེར། ད་དེའི་རྗེས་སུ་ལོ་འདི་ད་ལོ་2019ལོ་རེད་མོ། ད་ལོ་14པ 93པ་རེད་ད་ལོ། ད་རིགས་ལྡན་འཇམ་དཔལ་འདི་རིགས་ལྡན་21པ་མ་འགགས་པ་ཁྲི་ལ་བཞུགས་གི་ལོ་93འགོར་བསྡད་ཡོད་ནི་རེད་ཡ། ད་ལོ་བདུན་གི་རྒྱལ་ས་ཤོར་རྒྱུ་ཡིན་ནི་རེད་ཡ། ད་རྒྱལ་ས་སྤར་དགོས་ནི་རེད། ད་ལོ་བདུན་མ་གཏོགས་ཡོད་ནི་མ་རེད། ད་ལྟ་རྩིས་ར་ཨ་ཅེ་འཁྲུག་སེ་བྱས་ནི་རེད་ཡ། རིགས་ལྡན་དྲག་པོའི་ཆོས་འཁོར་ནམ་བསྐོར་རྒྱུ་རེད་ཟེར་ན། རིགས་ལྡན་21པ་གི་ལོ་བདུན། 22པ་གི་ལོ་100། 23པ་གི་ལོ་100། 24པ་གི་ལོ་100། ལོ་307འདྲ། དེ་གི་ད་རིགས་ལྡན་25པ་རིགས་ལྡན་དྲག་པོ་ཡིན་ནི། རིགས་ལྡན་དྲག་པོ་གི་ལོ་97། ཁྲི་ལ་བཞུགས་གི་ལོ་97པ་ད་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་ནི། ལོ་397གི་སྟེང་ལོ་བདུན་བསྣན་དགོས་ག། ལོ་404། ད་ལོ་404འགོར་དུས་ད་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་རྒྱུ་ཡིན་ནི་རེད་ཡ། ད་ཅི་ད་དུང་དུས་འཁོར་གི་ཆོས་འབྱུང་ཟིག་བཤད་ནི་རེད། འདི་གཅིག་པོ་ཡིན་ན་ར་དགེ་རིགས་ཆུང་ཆུང་ཟིག་ཡིན་ན་ཡིན་གཅིག་མིན་གཅིག་ཤེས་ཡ་ཅིག། འོ་ད་ཁྱོད་དཔལ་དུས་ཀྱི་འཁོར་ལོའི་ཉམས་བཞེས་ནི་རྒྱུན་གི་དུས་འཁོར་ཆོ་ག་འདྲ་དེ་སོ་འདི་འཆམ་ཡ། ད་དུས་འཁོར་སྒྲུབ་མཆོད་དང་ཚོགས་ཆོ་ག་གསུང་རྒྱུན་གི་དེ་ཡི་གོ་གི་མོ། དེས་ན་རིགས་ལྡན་དྲག་པོ་ཟེར་གོ་ནོ་ད་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་རྒྱུ་རེད་ཟེར་རྒྱུ་ཚང་མ་གི་གསུང་གི་ཡོད་གི། འདི་གང་གི་སྒོམ་ཆོས་དེ་ར་བྲིས་བཞག་ཡོད་གི་མོ། ནམ་ཟིག་ག་ཡོང་རྒྱུ་རེད་ཟེར་དུས་ད་ལོ་404འགོར་དུས་ད་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་རྒྱུ་རེད་ཡ། ད་ལོ་ནི་400ཙམ་ཅིག་རྫོགས་པ་ན་ཟེར་ན་འཁྲུག་སེ་ཡོད་ག་ད། འོ་ད་དེ་མོ་ཟིག་རེད། ད་འདི་དེས་ན་གཅིག་དེ་རིང་བྱང་ཕྱོགས་ཤམ་བྷ་ལའི་ཡུལ་ར་ཆོས་རྒྱལ་བདུན་དང་རིགས་ལྡན་25གི་དེ་རྒྱལ་སྲིད་བསྐྱངས་ནི་གི་ལོ་རྒྱུས་ཟིག་ཞུས་ནི་རེད། ད་དེས་ན་ད་དེ་14པ་ཡིན་ལ་ད་དུང་ལོ་16ལྷག་ཡོད་དོ་ཟེར། 16ལྷག་ཡོད་གི་ཟེར། ད་འདི་ངི་སྤྱི་ལོ་2010ཐམ་པའི་ལོ་བཤད་ནི་ཟིག་རེད། དེས་ན་འདིའི་ནང་ནས་ལོ་དགུ་ལེན་དགོས་ག། དེ་བཞག་ན་ད་ལོ་ཆི་ལྷག་ཡོད་གི་ཟེར་དུས་ད་ལོ་བདུན་ལྷག་ཡོད་གི་ཡ། ད་16གི་ནང་ནས་དགུ་འཐེན་རྒྱུ་ན་ལོ་བདུན་ལྷག་ཡོད་ག། ད་དུང་ལོ་བདུན་ལྷག་ཡོད་དོ་ད་ཟེར་དགོས་ནི་རེད། ད་ཁིར་གི་ལོ་ཚིགས་ག་སྦྱར་ན། དེའི་རྗེས་སུ་རིགས་ལྡན་22པ་མིའི་སེང་གེ་ད་ལོ་100ཐམ་པ་བཞུགས་རྒྱུ། རིགས་ལྡན་23པ་དབང་ཕྱུག་ལོ་100ཐམ་པ། རིགས་ལྡན་24པ་མཐའ་ཡས་རྣམ་རྒྱལ་རྣམས་ཁྲིར་བཞུགས་ནས་ལོ་100རེ་དུས་འཁོར་གྱི་རྒྱུད་སྟོན་པར་འགྱུར་ལ། དེ་ནས་རིགས་ལྡན་25པ་དྲག་པོའི་འཁོར་ལོ་ཅན་ཁྲིར་བཞུགས་ཏེ་དགུང་གྲངས་97པ། འོ་དེ་རེད། ཁྲི་ལ་བཞུགས་ཤེས་ད་དུས་ལོ་97འགོར་ནོ་དེ་རེད། ཁར་སང་སྐྱེས་ནས་ཉི་མ་ནས་བཟུང་སྟེ་ཁྲི་ལ་བཞུགས་ཡག་ཟེར་རྒྱུ་མེད་གི་མོ། ད་ཁྲི་ལ་བཞུགས་ཤེས་ད་དུས་ལོ་97པ་དེ་རེད། 97པ་དེ་ཀླ་ཀློའི་ཚོགས་ལ་དྲག་པོའི་འཁོར་ལོ་བསྐོར་བར་འགྱུར་ཞིང་། ཁོང་གི་ཐུགས་བསྐྱེད་དང་། ད་སེམས་ཅན་སྤྱི་མཐུན་གྱི་དབང་གིས་ཀླ་ཀློའི་དཔུང་ཚོགས་ཀྱི་རྒྱུན་བཅད་དེ། ལྷའི་དཔལ་དང་འབྱོར་བ་ལྟ་བུའི་བདེ་དགའ་ལ་འགོད་པར་འགྱུར་ཞེས་དུས་འཁོར་རྩ་འགྲེལ་གྱི་རྒྱུད་དང་ཡང་འགྲེལ་དག་ཏུ་གསུངས་སོ། དེ་འོ་ད་མ་འོངས་པ་ན་དེ་ལྟ་བུ་ཟིག་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་རྒྱུ། ད་འདིའི་ལོ་ཚིགས་འདི་ད་ལྟ་ངས་ཁྱེད་རྣམ་པ་ཞིབ་མོ་ཞུས་བཞག་ནོ། ད་ཕྱིར་ར་སོང་བ་རང་རང་གི་ནང་ནས་ཆོས་གྲོགས་གཅིག་གཉིས་དང་ཕན་ཚུན་ན་སྡོད་དེ་ཁ་བརྡ་ཡེ་ཞོར་གི་ད་འདིའི་ལོ་ཚིགས་འདི་གཅིག་རྩིས་ར། ད་དང་རྩིས་གཞུང་རང་ལུགས་ཆེན་པོ་བཞི་ནི། ལུགས་ཆེན་པོ་བཞི། གཅིག་ཕུག་ལུགས་ཟེར་གོ་ནོ་དེ་རེད། དེ་གི་ད་ཙན་དན་ཇོ་བོའི་ལུགས། དེ་གི་འདི་བུ་ལུགས། བུ་སྟོན་ཐམས་ཅད་མཁྱེན་པ་གི་ལུགས། དེ་ནས་དེ་གནས་བརྟན་སྡེ་པའི་ལུགས་ཟེར་གོ་ནོ། དེ་མིན་ལོ་རྩི་སྲོལ་ཟིག་གི་ལུགས་སྲོལ་ཆེན་པོ་བཞི་ཡོད་ནི། ཨ་ཆུ་ཕུག་ལུགས་བྱ་གི་ཡོད་ནི་རེད། ད་དེ་ཡང་གཅིག་མིན་གཅིག་ཤེས་དགོས། སྤྱི་མཐུན་གྱི་དབང་གིས་ཀླ་ཀློའི་དཔུང་ཚོགས་ཀྱི་རྒྱུན་བཅད་དེ། ད་ལྷའི་དཔལ་དང་འབྱོར་བ་ལྟ་བུའི་བདེ་དགའ་ལ་འགོད། དེ་གི་ད་ཕྱིར་ར་ནང་ཆོས་དུ་དར་ཡོང་གི་གསུང་གོ་གི། དུས་འཁོར་རྩ་འགྲེལ་ད་རྩ་བ་དང་འགྲེལ་བ་དེའི་རྒྱུད་དང་ཡང་འགྲེལ་ལ་སོགས་པ་ནས་གསུང་གི། རིགས་ལྡན་25ཁྲི་བཞུགས་ཀྱི་ལོ་ཚིགས་རེའུ་མིག་ཏུ་བཀོད་ན། ད་རིགས་ལྡན་25འོ་ཅིག་བཤད་དུས་ཚར་སོང་ན། ཆོས་རྒྱལ་བདུན་དང་རིགས་ལྡན་25། ད་འདི་རེའུ་མིག་ལས་བཞག་ནོ། དཔེ་ཆ་གི་ནང་སྟབས་བདེ་ཡེ་བཞག་ནོ་དེ་རེད། ད་འདི་ཁུ་རུ་ཁུ་རུ་མ་བཤད་ན། ཁྱེད་རྣམ་པ་འདིའི་རེའུ་མིག་ག་ལྟོས་ར། ད་ལྟ་གོང་ནས་བཤད་བཞག་ནོ་དེ་རེད། ད་དང་པོ་མ་བོ་དཔེར་ན་ཟེར་འཇམ་དཔལ་གྲགས་པ་རེད། སྤྱི་ལོ་སྔོན་གྱི་ལོ་2277གི་ལོ་ཁྲི་ལ་བཞུགས། 178གི་ལོ་ཁྲི་ནས་ཟུར་སོང་། དེ་གི་རིགས་ལྡན་གཉིས་པ་པདྨ་དཀར་པོ་སྤྱི་ལོ་སྔོན་གྱི་ལོ་177ནས་འདི་སྤྱི་ལོ་78གི་བར་དུ་ཁྲི་ལ་བཞུགས་ཟེར། གསུམ་པ་རིན་ཆེན་བཟང་པོ་སྤྱི་ལོའི་སྔོན་གྱི་ལོ། སྤྱི་ལོའི་སྔོན་གྱི་ལོ་ཟེར་ནི་མ་རེད་འདི། འོ་རེད། སྤྱི་ལོའི་སྔོན་གྱི་ལོ་རེད། སྤྱི་ལོའི་སྔོན་གྱི་ལོ་77ནས་སྤྱི་ལོ་200 ར། དེ་གི་མ་སྤྱི་ལོ་23གི་བར་དུ་རེད་ཡ། འདི་ནང་དུ་ཟེར་ཡོད་ག། འོ་དེ་རེད། དེ་གི་ད་བཞི་བ་མ་བོ་རིན་ཆེན་རྣམ་རྒྱལ་རེད། དེ་སྤྱི་ལོ་24གི་ལོ་ནས་སྤྱི་ལོ་123གི་བར་དུ་བཞུགས་ཟེར། ལྔ་བ་བཤེས་གཉེན་བཟང་པོ་རེད། སྤྱི་ལོ་124ནས་དེ་གི་223གི་བར་དུ་བཞུགས་ཟེར། དྲུག་པ་རིན་ཆེན་ཕྱག་རེད། སྤྱི་ལོ་224ནས་323གི་བར་དུ་བཞུགས་ཟེར། དེ་ནས་ཁྱབ་འཇུག་སྦས་པ་རེད། སྤྱི་ལོ་324ནས་423གི་བར་དུ། ད་ལོ་100རེ་100རེ་ཡར་འཕར་ཡོང་རྒྱུ་དེ་རེད། དེ་གི་འདི་ཉི་མ་གྲགས་པ་རེད། སྤྱི་ལོ་424ནས་523གི་བར་རེད། ད་ལོ་100རེ་བརྩིས་དུས་ཡིན་དམ་གི་ཁིར་གི་ལོ་ངོ་དང་ཅི་ཡང་མ་གཙང་ལོ་100ཧྲིལ་བོ་ཡིན་དུས་ད་འདི་ཡི་བརྩི་རྒྱུ་རེད། དེ་གི་ད་གང་རེད། དགུ་བ་རེད། སྤྱི་ལོ་ལྔ། དགུ་བ་ཤིན་ཏུ་བཟང་རེད། སྤྱི་ལོ་524ནས་623གི་བར་རེད། ཤིང་སྤྲེལ་ཏེ། སྤྱི་ལོ་624ལོའི་ལོ་འདིར་དུས་འཁོར་ལུགས་ཀྱི་མེ་མཁའ་རྒྱ་མཚོ་ཚུགས། ད་ཐམ་གོང་ནས་བཤད་ན་དེར། དེ་གི་བཅུ་བ་རྒྱ་མཚོ་རྣམ་རྒྱལ་སྤྱི་ལོ་624ནས་805གི་བར། ད་ལོ་100ཡིན་ནི་མ་རེད་ཡ། འདི་182ཡིན། ད་མི་ཐམ་བཤད་ན་དེར། དེ་གི་11པ་རྒྱལ་དཀའ་རེད། སྤྱི་ལོ་806ནས་སྤྱི་ལོ་1026གི་བར་དུ་དེ་རེད། ད་མེ་མཁའ་རྒྱ་མཚོ་དེ་འདས་སོང་ན། མེ་མཁའ་རྒྱ་མཚོ་འདས་ཡི་ད་དེ་ད་རབ་བྱུང་དང་པོའི་འགོ་ཚུགས་ནོ་དེ་27གི་ལོ་ཁྲིག་སེ་ཁེལ་ནི་རེད་ཡ། ད་དེ་སྤྱི་ལོ་1027གི་ལོ་ནས་སྤྱི་ལོ་1126གི་བར་དེ། ད་འདི་རིགས་ལྡན་12པ་རེད། དེ་ནས་13པ་སྣ་ཚོགས་གཟུགས་སྤྱི་ལོ་1127ནས་སྤྱི་ལོ་1226གི་བར་དེ། དེ་ནས་14པ་ཟླ་འོད་རེད། སྤྱི་ལོ་1227ནས་སྤྱི་ལོ་1326གི་བར། 15པ་མཐའ་ཡས་རེད། སྤྱི་ལོ་1327ནས་སྤྱི་ལོ་1426གི་བར། 16པ་ས་སྐྱོང་སྤྱི་ལོ་1427ནས་སྤྱི་ལོ་1526གི་བར་རེད། དེ་ནས་17པ་དཔལ་སྐྱོང་སྤྱི་ལོ་1527ནས་སྤྱི་ལོ་1626གི་བར་རེད། དེ་ནས་18པ་སེང་གེ་རེད། སྤྱི་ལོ་1627ནས་སྤྱི་ལོ་1726གི་བར། དེ་ནས་རིགས་ལྡན་19པ་རྣམ་པར་གནོན་རེད། སྤྱི་ལོ་1727ནས་སྤྱི་ལོ་1826གི་བར། དེ་གི་རིགས་ལྡན་20པ་སྟོབས་པོ་ཆེ་སྤྱི་ལོ་1827ནས་སྤྱི་ལོ་1926གི་བར། ད་ངི་ཐམས་ཅད་ནང་དེ་རེད། ད་རིགས་ལྡན་མ་འགགས་པ་ནམ་ཟིག་ག་ཁྲི་ལ་བཞུགས་ནི་རེད། དེ་རིགས་ལྡན་21པ་དེང་སྐབས་ཀྱི་ད་རྒྱལ་པོ་ལས་ཐོག་པ་རེད། དེ་སྤྱི་ལོ་1927གི་ལོ་ནས་སྤྱི་ལོ་2026གི་ལོ་བར་དུ་བཞུགས་རྒྱུ་རེད་ཡ། ད་ལོ་19རེད་མོ། ད་མང་མི་ཁོམ་ག་ད་19 20 ད་ལོ་7 གི་འདི་རྒྱལ་ས་ཤོར་རྒྱུ་རེད། དེ་རེད། ད་རིགས་ལྡན་མ་འགགས་པ། དེ་གི་རིགས་ལྡན་22པ་རེད། ད་རིགས་ལྡན་21པ། 22པ་མི་ཡི་སེང་གེ་སྤྱི་ལོ་2027གི་ལོ་ནས་2127། 26གི་ལོ། ད་ རིགས་ལྡན་མི་ཡི་སེང་གེ་སོགས་ཁྲི་ལ་བཞུགས་གི་ཁྲིམས་མཐར་ཕྱིན་གི་ཡོད་དུས། དཔོན་གཡོག་ཚང་མ་གང་ཟིག་ཡོད་ནི་ཤེས་ནི་མ་རེད། ད་འགྲོ་བ་རིགས་དྲུག་གི་གནས་གང་ཟིག་སྐྱེ་དགོས་ནི་ཡིན་ན། ད་ངོ་མ་གི་སྔོན་གི་སྐྱེས་བུ་དམ་པ་སོགས་མ་འོངས་པ་ན་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་དུས་མ་མཐའ་ཡིན་ན་ར་ཁོང་གི་སྒོ་སྲུང་རེ་ཡིན་གསུང་རྒྱུ་འདྲ་ན། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་གུང་ཐང་བསྟན་པའི་དབང་ཕྱུག་ཚང་ག་ར་ཁོང་གི་མ་མཐའ་ཡིན་ན་ར་སྒོ་སྲུང་ཟིག་འདི་ཧེ་བའི་འདི་ནས་ཡར་ར་སོང་འདི་ནས་མར་ར་སོང་ཟེར་ནི་ཟིག་ག་མ་མཐའ་ཡིན་ན་ར་ཁོང་གི་འགྱུར་རྒྱུ་རེད། ཁོང་གི་བླ་མའི་ལུང་བསྟན་ཡོད་དེ་མིན་གསུང་གོ་ག་དུས་འཁོར་དབང་ཆེན་གནང་གི་ཡོད་དེ་ད་འདི་སོ་གསུང་གི་ཡོད་ནི་རེད། ད་རིགས་ལྡན་མ་འོངས་པ་ན་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་བའི་ཚེ་ན། ད་སྐྱབས་རྗེ་ཤིང་བཟའ་རྡོ་རྗེ་འཆང་ཟེར་གོ་ནི་ཨ་ལགས་འཇམ་པའི་དབྱངས་ཀྱི་བླ་མ་ཡང་གསུང་གོ་གི་མོ། ཁོང་གི་ར་ད་གི་སྒོ་སྲུང་ཟིག་དམག་དཔོན་ཟིག་ཉན་ན་ཟེར་དེ་མིན་གསུང་གི་ཡོད་གི། ཁོང་གི་ར་ད་མ་མཐའ་ར་སྒོ་སྲུང་ཟིག་ཉན་རྒྱུ་རེད་ཟེར་གུང་ཐང་བསྟན་པའི་དབང་ཕྱུག་ཚང་གི་དེ་མིན་གསུང་གོ་ག་ད་དུས་འཁོར་དབང་ཆེན་གི་དབང་གི་བཤད་པ་གི་ནང་གཟིགས་ར། ད་འདི་ཚོ་ཚང་མ་འདི་རེད། དུས་འཁོར་གི་ཆོས་འབྱུང་ཟིག་ཤེས་ན། དེའི་རྒྱུ་མཚན་དུ་ཨོ་ད་མ་འོངས་པ་ན་ལོ་400་ར་གཅིག་ཟིག་འགོར་དུས་རིགས་ལྡན་དྲག་པོའི་ཆོས་འཁོར་བསྐོར་རྒྱུ་ཡིན་ཟེར། ད་དུས་སྐབས་དེ་ད་སྐྱེས་བུ་དམ་པ་དེ་ཚོ་གི་རིགས་ལྡན་དྲག་པོའི་ཆོས་འཁོར་གི་བསྐོར་དུས་ད་ཁོང་གི་དམག་དཔོན་འདྲ་ད་ཁོང་གི་འདི་འཁོར་འདྲ་དེ་ཚོ་སྐྱེ་རྒྱུ་སྨོན་ལམ་འདེབས་གི་ཡོད་ནི་ཡིན་ཟེར་ཡ། དེ་གསུང་གི་ཡོད་ནི་ཡིན་ཟེར་ཡ་བསམ་རྒྱུ་བ་ཅིག་ཙིག་ཤེས་ནི་རེད། ཨོ་ད་གང་ལྟར་ཀྱང་དེ་རེད། དེ་སྤྱི་ལོ་2126་གི་བར་དུ་དེ་གི་རིགས་ལྡན་23པ་དབང་ཕྱུག་ཆེན་པོ་སྤྱི་ལོ་2127་ནས་2226་གི་བར་དུ་བཞུགས་རྒྱུ་རེད་ཡ། ད་རེད། དེ་གི་ད་ཆི་ཟིག་ཟིག་ཡག་ཟིག་འདི་24་པ་ཟེར་དགོས་ནི་འདི་34་བྲིས་ཡོད་གི། ཁྱེད་རྣམ་པ་གི་དེ་རེའུ་མིག་གི་ནང་ང་24་བྲིས་ཨེ་ཡོད་གི། ཨོ་24་ཟེར་དགོས་ངི་འདི་འཕྲུལ་དེབ་འདི་སྤྱིར་བཏང་གི་ནང་ཡིག་ནོར་མང་ང་ཤོར་འགྱོ་རྒྱུ་ཟིག་རེད། མ་གཞི་དུ་ཡིག་ནོར་མེད་ན་ར་ཕྱིར་ར་བསྒྱུར་དུས་མང་ང་ཤོར་འགྱོ་རྒྱུ་དེ་མིན་ཟིག་རེད། ད་འདི་ངི་སྔ་ན་ཤོར་སོང་ནི་ཡིན་ན་དང་ད་ཐེངས་གི་དཔེ་ཆ་ངི་ཞུ་དག་ཙིག་གེ་ཟིག་བཞག་ད་འདི་རིགས་ལྡན་24་པ་ཟིག་ཡོད་ག་འོ་དེ་འདི་ན་34་པ་ཟིག་ཡོད་གི། རིགས་ལྡན་24་པ་མཐའ་ཡས་རྣམ་རྒྱལ་རེད། སྤྱི་ལོ་2227་གི་ལོ་ཁྲི་ལ་བཞུགས་གི་2326་གི་ལོ་དེ་ད་འདི་རེད། ཁྲི་མཐར་ཕྱིན་རྒྱུ་རེད། དེ་གི་ད་རིགས་ལྡན་25་པ་དྲག་པོའི་འཁོར་ལོ་ཅན། ད་སྤྱི་ལོ་2327་གི་ལོ་ཁྲི་ལ་བཞུགས་གི་སྤྱི་ལོ་2426་གི་ལོ་དེ་ད་རིགས་ལྡན་དྲག་པོའི་འཁོར་ལོ་ཅན་གྱི་དགུང་གྲངས་97་པར། ད་འདི་སྤྱི་ལོ་གང་ཁེལ་བསྡད་གི་ཟེར་ན་དེ་རེད་ཡ། ད་སྤྱི་ལོ་2424་གི་ལོ་དེ་ཁེལ་བསྡད་གི། ད་སྤྱི་ལོ་གི་དབང་དུ་བྱས་ན། ད་ཁར་སང་ཁྲི་ལ་བཞུགས་གི་ད་དེ་འདི་བར་འདི་ལོ་ཟིག་ག་ཙིག་གེ་ཁྱད་པར་ཡོད་ནི་རེད། འདི་ནི་24་ཟིག་བཞག་ནི། རིགས་ལྡན་དྲག་པོའི་འཁོར་ལོ་ཆོས་འཁོར་བསྐོར་དུས་24་ཟིག་བཞག་ནི། 24་ནི་ཁར་སང་གི་འདི་ཡི་གི་གསུང་གོ་གི་ལོ་གསུམ་མ། ད་ཨ་ཚོ་ན་དམག་འཁྲུག་ནང་ལ་རྒྱག་དགོས་གི་ཟེར་གི། 24་པ། 25་པ། 26་པ། ད་ལོ་གསུམ་མ་དམག་འཁྲུག་ནང་རྒྱབ་ཡི་ད་དེ་ད་བདེ་ལ་བཀོད་དུས་ཆོས་ལ་བཀོད་དུས་ད་འཁྲུག་སེ་ཁར་སང་གི་རྒྱལ་ས་ལོ་འདི་100་ཐམ་པ་དང་གང་ད་བ་གི་ད་སྤྱི་ལོ་2426་གི་ལོ་ཡིན་ནོ་ད་རེད། རིགས་ལྡན་དྲག་པོའི་འཁོར་ལོ་ཅན་གྱི་དགུང་གྲངས་97་པར། དྲག་པོའི་ཆོས་འཁོར་བསྐོར་བར་འགྱུར་རོ་ད་ཟེར་ན། དེས་ན་ད་དེ་རིང་གི་རིགས་ལྡན་བདུན་འདྲ་ཆོས་རྒྱལ་བདུན་འདྲ་རིགས་ལྡན་25་གི་ལོ་རྒྱུས་ཟེར་མདོར་བསྡུས་ཟེར་ཡིན། ད་གི་ད་འདིར་ཞར་བྱུང་གི་ཚུལ་དུ་སངས་རྒྱས་ཀྱི་བསྟན་པའི་གནས་ཚུལ་མདོ་ཙམ་བརྗོད་ན། ད་འདི་གི་ད་འདིའི་སྟེང་ནས་ད་སངས་རྒྱས་ཀྱི་བསྟན་པའི་གནས་ཚུལ་དུ་བྱས་ནི་རེད་ཡ། འདི་སངས་རྒྱས་ཀྱི་བསྟན་པའི་གནས་ཚུལ། སངས་རྒྱས་ཀྱི་བསྟན་པ་ལོ་5000་གི་བར་དུ་གནས་སོ་ཟེར་ཡོད་ཀ། ལོ་5000་གི་བར་དུ་གནས་སོ་གསུང་གི་ནི་ད་དེ་ནས་བརྩིས་ནི་རེད་ཡ། སངས་རྒྱས་ཀྱི་བསྟན་པའི་གནས་ཚུལ་མདོ་ཙམ་བརྗོད་ན། དེའང་སྐལ་བཟང་རྣམ་འདྲེན་བཞི་པ་མཉམ་མེད་ཤཱཀྱའི་རྒྱལ་པོའི་ལུང་རྟོགས་གཉིས་ལྡན་གྱི་བསྟན་པ་འདི། འདུལ་བ་འཛིན་པ་ཁ་ཅིག་གིས་སྤྱིར་7000་དུ་གནས་རྒྱུ་ལ་ཟེར། ད་ལ་ལ་གི་ལོ་7000་ན་གནས་ཡ་ཟེར། དེ་མིན་ད་སངས་རྒྱས་ཀྱི་བསྟན་པ་སྤྱིར་བཏང་གི་སྤྱིའི་འདི་ལམ་རིམ་གླེང་མོལ་འདི་རིགས་ཅག་ཅིག་གི་ནང་སྤྱིའི་བསྟན་པ་སུས་ཀྱང་བཤིག་མི་ནུས་ན། རང་རྒྱུད་ཀྱི་བསྟན་པ་རང་གིས་བཤིག་པ་ཡིན་གསུང་གི་ནི། སྤྱིའི་བསྟན་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་5000་དུ་གནས་ཡ་ཟེར་གསུངས་བཞག་ནི། དེ་ལྟར་5000་དུ་གནས་རྒྱུ་ཡིན་ནི་རེད། དེ་ལ་ལ་གི་ད་སངས་རྒྱས་ཀྱི་བསྟན་པ་དེ་ཅིག་འཇོག་པ་འཇིག་འཇོག་ཁ་འདྲ་འདྲ་རི་བོང་གནམ་རྡིབ་འདྲ་འདྲ་བཤད་དགོས་ནི་དེ་མི་ཡོད་གི། གནས་དེ་འདུབ་ནི་མ་རེད། གནས་ཚུལ་དེ་ད་འདིའི་སྟེང་ནས་ཤེས་ནི་རེད་ཡ། ད་ཁྱེད་རྣམ་པ་གི་དེ་རིང་ངི་མ་ར་ངོ་གདོང་ནས་ཅིག་ཁྲིད་ཁ་ཡིན་འཇོག་ག་དེ་གི་ཕྱིར་ར་སོང་དཔེ་གཟིགས་ནང་ར་སངས་རྒྱས་ཀྱི་བསྟན་པའི་གནས་ཚུལ་འདི་ར་གསལ་བོ་ཤེས་ནི། འདུལ་བ་འཛིན་པ་ཁ་ཅིག་གིས་སྤྱིར་7000་གནས་རྒྱུ་ལ། སྤྱིར་ན་ལོ་7000་ན་གནས་གི། སྐྱེ་དགུའི་བདག་མོ་རབ་ཏུ་བྱུང་བ། སྐྱེ་དགུའི་བདག་མོ་ཟེར་གོ་ནོ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གི་འདི་མ་ཡུམ་རེད་ཡ། ད་མ་ཡུམ། ཁར་སང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མ་ཡུམ་ཡུམ་སྒྱུ་མ་ལྷ་མཛེས་མ་ཆུང་དུས་ཁར་སང་སྐུ་འཁྲུངས་ཡི་ཉིན་བདུན་འདྲ་ཟིག་གི་རྗེས་ནས་སྐུ་གཤེགས་སོང་ཟིག་མོ། དེ་དེའི་རྗེས་སུ་ད་སྐྱེ་དགུའི་བདག་མོ་ཟེར་གོ་ནོ་དེ་བསྟན་ནི་རེད། དེ་སང་གི་སྐྱོང་ཁུར་ནང་ཡར་ཁྱེར་ཡོང་དེ་མི་ཟིན་ནི། སྐྱེ་དགུའི་བདག་མོ་དེང་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་གྱི་དེ་མོ་གློག་བརྙན་ལས་བཞག་ནས་ཡོད་ཀ། དེའི་ནང་ང་ལྟོས་ར་སྐྱེ་དགུའི་བདག་མོ་ཟེར་རྒྱུ་ཡ་མཚན་བྱམས་བརྩེ་ཅན་ཟིག་ཡོད་ནོ། དེ་གི་ཁར་སང་གི་ཡུམ་སྒྱུ་མ་ལྷ་མཛེས་མ་ར་དེ་ཚོ་མངལ་ཆགས་བསྡད་པ་དེ་གཞན་པ་གི་ཕྲག་དོག་ཡེ་ད་དེ་ཐང་ང་རྒྱག་ག་འཇུག་རྒྱུ་དེ་དེ་ནམ་ཡིན་ན་དེ་སོང་བའི་སྲུང་སྐྱོབ་ཡེ་བསྡད་ནི་ཟོ་ཀ་བུད་མེད་ཚོ་ནོ། དེ་ད་སྐྱེ་དགུའི་བདག་མོ་ཡིན་ནི་རེད། སྐྱེ་དགུའི་བདག་མོ་དེ་ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མ་ཡུམ་འདྲ་འགྲོ་དེ་ཡིན། རྗེས་ནས་ད་རྗེས་ནས་གྲྭ་བ་བཞག་ཇོ་མོ་བཞག་ནི་རེད་ད། ཡང་དང་ཡང་དུ་ཞུས་ནི་རེད། སངས་རྒྱས་བཅོམ་ལྡན་འདས་ཡ་ར་མང་བོ་ཞུས་ནི། ཐེངས་མ་མང་བོ་ཞུས། ད་གོང་གི་རབ་ཏུ་བྱུང་དགོས་གི་ཟེར་ཏེ། ད་རབ་བྱུང་གི་སྡོམ་པ་གནང་ཁ་མ་ཉན་ན་མ་ཉན་ནི་རེད། དེ་བུད་མེད་འདི་ཅིག་དྲན་འཕྲིན་འདྲ་འགྲོ་དྲན་རྒྱུ་ཙིག་གི་སྒོ་ནས་བློ་ཐུང་ཐུང་དེ་མོ་གི་འགྱུར་ལྡོག་དགོས་པ་ཟིག་རེད། དེའི་རྒྱུ་མཚན་གི་སྡོམ་པ་ཡུན་རིང་དུ་འདི་འཛིན་ཐུབ་རྒྱུ་མ་རེད་ཟེར་མ་གནང་ནི་རེད་ཡ། ད་རྩ་བ་ཉིད་ནས་གནང་ཁ་མ་ཉན་ན། རྗེས་ནས་ད་ཉན་ཐོས་ཆེན་པོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དེ་གི་སྲས་སྒྲ་གཅན་འཛིན་འདྲ་དེ་ཚོ་གི་ད་ངོ་ཆེན་འདྲ་འདྲ་ཞུ་ཡི། ད་དེ་ཐབས་པ་འཐེན་ནས་ད་དེ་གཞན་པ་རྣམ་པ་ཚོ་གི་བུ་ཆེན་ཚོ་གི་ངོ་སྐལ་ན་ནོ་མ་ཞོག་ད་དེ་ཡི་ད་དེ་སྡོམ་པ་གནང་བཞག་ནི་ཡིན་ནི་རེད། དེ་དུས་ད་དེ་ལོ་རྒྱུས་ཀྱི་སྟེང་བཤད་ན། ད་སྐྱེ་དགུའི་བདག་མོ་གྲྭ་བ་ཡི་བཞག་ནི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལོ་5000་གནས་རྒྱུ་གནས་ནི་རེད། 7000་ན་ཙིག་གི་ཇེ་ཐུང་བ་བུད་སོང་ཟིག་ཟེར་གྱི་དེ་མོ་གི་བཤད་རྒྱུན་ཡོད་ནི་རེད། ད་དེ་ཡིན་ན་དེང་སྐབས་ཕོ་མོ་འདྲ་མཉམ་བཤད་གོ་ནི་སྐབས་ད་བུད་མེད་ད་མཐོང་ཆུང་ཡིན་ཅང་ཟིག་དེ་མོ་ཟེར་རྒྱུ་རེད། ད་མཐོང་ཆུང་བྱེད་མི་བྱེད་གི་དོན་དག་མ་རེད། ད་གི་ད་ང་ཚོའི་དགེ་སློང་མ་ལ་ཁྲིམས་351་ཟིག་གནང་བཞག་གོ་ཀ། འོ་དེ་དགེ་སློང་ལ་ཁྲིམས་254་མ་གཏོགས་གནང་མེད་ཀ། དེའི་སྟེང་ནས་བལྟས་ན་ར་ཙི་གེ་ཟིག་ཨ་ཚོ་སྒྲིག་ལམ་འདྲ་འདྲ་དོག་པོ་འདྲ་འདྲ་མ་དོག་མཐའ་ནས་མ་བཟུང་ན་ཙི་གེ་སྡོམ་པ་དེ་སྲུང་ཐུབ་རྒྱུ་དཀའ་མོ་འདྲ་འདྲ་ཡིན་ནི་དེ་མོ་ཟིག་ཡིན་སོ་གི། ད་གང་ལྟར་ཀྱང་ད་ལོ་རྒྱུས་འདྲ་ནོ་དེ་རེད། འདི་ནས་སྐྱེ་དགུའི་བདག་མོ་རབ་ཏུ་བྱུང་བས་ལོ་2000་འགྲུབ་སྟེ་5000་དུ་གནས་ཞེས་མདོ་ཕྲན་ཚེགས་ནས་གསུངས་པར་འདོད་པ་དང་། འདི་མོ་ཁུངས་ཡོད་ནི་རེད་གོ། ད་བཀའ་འགྱུར་གི་ནང་མདོ་ཕྲན་ཚེགས་ཟེར་གོ་ནོ་དེའི་ནང་གསུངས་གི། ད་གི་མདོ་སྡེ་སྐལ་བཟང་དང་མཛོད་ཀྱི་ཊཱི་ཀ་སོགས་སུ་དམ་པའི་ཆོས་ལོ་100་དང་གཟུགས་བརྙན་ལོ་500་སྟེ་ལོ་ཁྱོན་ལོ་1000་གནས་པར་གསུངས། ད་ལོ་1000་གནས་པ་དེ་ད་རྩ་བ་ཉིད་ནས་འདི་དགོངས་གཞི་ཅན་ཡིན་ན་ཤེས་ག། ད་ཡང་ཟླ་བའི་སྙིང་པོའི་མདོར་ལོ་2000་དུ་གནས་པར་གསུངས་པ་དང་། ད་འདི་དག་ཐམས་ཅད་པོ་དགོངས་གཞི་ཅན་ཏེ་ཟེར་གོ། ད་རང་ལུགས།